མི་དབང་བར་ཁ་ངན་པ་བཟློག། བགེགས་དང་ཕུང་སྲི་ངན་པ་བཟློག་ཏུ་གསོལ། འདི་ལྟར་སྒོམ་བཟླས་བགྱིས་པའི་བསོད་ནམས་ཀྱིས། མི་གཙང་ལུས་འདི་འབུལ་བ་འགྱུར་མ་ཐག། བདེ་བ་ཅན་དུ་རྫུས་ཏེ་སྐྱེ་བ་སྐྱེས་མ་ཐག་ཏུ། ས་བཅུ་རབ་བགྲོད་ནས། གྲུབ་པའི་མཆོག་གྱུར་གཞན་དོན་བྱེད་པར་ཤོག།